མཛའ་ཞིང་བརྩེ་བའི་གསན་མཁན་གྲོགས་པོ་རྣམ་པ། ཁྱེད་ཚོ་བདེ་མོ་ཡིན་ན། ང་གསང་ཉན་པའམ་སྐལ་བཟང་རྒྱ་མཚོ་ཡིན། དེ་རིང་ཡང་ཨ་ཕོ་ལུག་གི་འཕྲིན་སྟེགས་ལ་ཁ་མུ་མཐུད་དུ་འགོས་ཆོས་གྲུབ་ལགས་ཀྱིས་བསྒྱུར་ནོ་གི་མཛངས་བླུན་ཞེས་བྱ་བའི་མདོ་གི་ནང་གི་ལེའུ་གསུམ་པ། ཀུན་ཏུ་རྒྱུའི་ཚུལ་ཁྲིམས་སྲུང་བའི་ལེའུ་ཞེས་པ་འདི་སྒྲོག་འདོན་མཛད་རྒྱུ་ཡིན། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་མཉན་ཡོད་ན། རྒྱལ་བུ་རྒྱལ་བྱེད་ཀྱི་ཚལ། མགོན་མེད་ཟས་སྦྱིན་གྱི་ཀུན་དགའ་ར་བ་ན་བཞུགས་སོ། དེའི་ཚེ་ན་གནམ་གྱི་ཆ་སྟོད་ལ་ལྷ་གཉིས་ཤིག་སངས་རྒྱས་གང་ན་བ་དེར་ཡོངས་སོ། ལྷ་དེའི་ལུས་ཀྱི་འོད་ཀྱིས་རྒྱལ་བུ་རྒྱལ་བྱེད་ཀྱི་ཚལ་གསེར་གྱི་མདོག་ལྟར་གཅིག་ཏུ་སྣང་བར་བྱས་སོ། དེ་ལ་བཅོམ་ལྡན་འདས་ཀྱིས་ཅི་རིགས་སུ་དམ་པའི་ཆོས་བསྟན་པས། སེམས་རྣམ་པར་གྲོལ་ཏེ་གཉིས་ཀ་བྱང་ཆུབ་ཀྱི་འབྲས་བུ་ཐོབ་ནས། བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་འཚལ་ཏེ། ཕྱིར་ཡང་ལྷའི་གནས་སུ་དོང་ངོ་། ཕྱིར་དེ་ཉིད་ནམ་ལངས་མ་ཐག་ཏུ། ཀུན་དགའ་བོས་བཅོམ་ལྡན་འདས་ལ་འདི་སྐད་ཅེས་གསོལ་ཏོ། མདང་ལྷ་གཉིས་ཤིག་མཆིས་ཏེ། བཅོམ་ལྡན་འདས་ལ་བསྙེན་བཀུར་བགྱིས་ནས། དེའི་ལུས་ཀྱི་འོད་ཀྱིས་ཀུན་ཏུ་སྣང་ཞིང་མཛེས་པར་བགྱིས་པ་འདི། སྔོན་ལས་ཅི་ཞིག་བགྱིས་ན། དེ་ལྟ་བུའི་འབྲས་བུ་ཐོབ་པར་འགྱུར་ཅེས་གསོལ་བ་དང་། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་འདི་སྐད་ཅེས་བཀའ་སྩལ་ཏོ། སྔོན་སངས་རྒྱས་འོད་སྲུང་མྱ་ངན་ལས་འདས་ནས། དམ་པའི་ཆོས་འཇིག་ཏུ་ཉེ་བ་ན། བྲམ་ཟེ་གཉིས་ཤིག་ཉིན་ཞག་གཅིག་པའི་ཚུལ་ཁྲིམས་རྒྱུད་གནས་ཏེ། དེ་ལ་གཅིག་གིས་ནི་ལྷར་སྐྱེ་བར་ཤོག་ཅེས་སྨོན་ལམ་བཏབ་བོ། གཅིག་གིས་ནི་རྒྱལ་པོར་གྱུར་ཅིག་ཅེས་སྨོན་ལམ་བཏབ་ནས་ཕྱིར་ཁྱིམ་དུ་དོང་ངོ་། དེ་ལ་གཅིག་ཁྱིམ་དུ་ལོངས་ནས་ཆུང་མས་ཟན་ལ་བོས་ནས། ཁྱེད་འདི་སྐད་ཅེས་སྨྲས་སོ། བདག་སངས་རྒྱས་ཀྱི་ཆོས་ལས་ཕྱི་དྲོ་ཁ་ཟས་མི་ཟ་བའི་ཁྲིམས་གནས་ཀྱིས་མི་འདོད་དོ། ཆུང་མས་སྨྲས་པ། ཁྱོད་ནི་ཀུན་ཏུ་རྒྱུ་ཡིན་ཏེ། བདག་ཅག་གི་ཆོས་ཀྱི་ཚུལ་ཁྲིམས་ཡོད་ན། ཅིའི་ཕྱིར་སྟོན་པ་གཞན་གྱི་ཚུལ་ཁྲིམས་གནོད། གལ་ཏེ་བདག་དང་ལྷན་ཅིག་ཟན་མི་ཟ་ན། ཁྱོད་ཇི་སྐད་སྨྲས་པ་བཞིན་དུ་ཀུན་ཏུ་རྒྱུ་གཞན་དག་ལ་བསྙད་དེ། ཁྱོད་དང་ལྷན་ཅིག་ཏུ་འདུ་ཞིང་གཏམ་ཟེར་དུ་མི་གནང་བར་སྐྲོད་དུ་གཞུག་གོ། དེ་སྐད་ཅེས་སྨྲས་པ་དང་། ཆེས་མ་བཟོད་དེ། དངངས་སྐྲག་ནས་ཆུང་མ་དང་ལྷན་ཅིག་དུས་མ་ཡིན་པར་ཟན་ཟོས་སོ། མི་དེ་གཉིས་ཚེའི་དབང་ཐང་ཇི་ཙམ་ཐུབ་པ་བཞིན་དུ་སོ་སོ་ནས་ཚེ་འདས་བྱས་ནས། རྒྱལ་པོར་སྨོན་པ་དེ་ནི་ཚུལ་ཁྲིམས་སྲུང་བས་རྒྱལ་པོའི་རིགས་སུ་སྐྱེས་སོ། ལྷར་སྐྱེ་བར་སྨོན་པ་དེ་ནི་ཚུལ་ཁྲིམས་ཉམས་པས་ཀླུ་ཞིག་ཏུ་སྐྱེས་སོ། དེའི་ཚེ་ན་རྒྱལ་པོའི་བཟའ་ཤིང་གི་ར་བ་སྲུང་བ་ཞིག་ཉིན་གཅིག་བཞིན་དུ་ཤིང་ཏོག་རྣམ་པ་སྣ་ཚོགས་སྐྱེད་སྐྱེ་བ་ལས། ཞེས་དུས་གཅིག་ན་ཆུ་མིག་གཅིག་གི་ནང་ནས། ཀུ་ཤུ་ཁ་མདོག་དྲི་བསུང་དུ་ལྡན་པ་ཞིག་རྙེད་ནས་འདི་སྙམ་དུ་བསམས་སོ། བདག་ཤིང་ཏོག་སྐྱེ་ཞིང་ཕན་ཚུན་འགྲོ་བའི་ཚེ་རྟག་ཏུ་སྒོ་བས་བཀག་སྟེ། ལེགས་པར་འགྲོར་མི་སྟེར་གྱིས། ཀུ་ཤུ་འདི་སྒོ་བ་དེ་ལ་སྦྱིན་ནོ་སྙམ་དུ་བསམས་ནས། རྒྱལ་པོའི་ཆབ་སྒོ་བ་ལ་བྱིན་ནོ། ཆབ་སྒོ་བ་དེས་ཀྱང་ཤིང་ཏོག་དེ་བླངས་ནས་འདི་སྙམ་དུ་བསམས་སོ། ཞི་ཞིང་གསོལ་བ་ལ་འགྲོ་བའི་ཚེ་རྟག་ཏུ་སྙིགས་རིམས་ཀྱིས་བཀག་སྟེ། ཉན་འོག་ཏུ་འགྲོར་མེད་ཀྱི་ཀུ་ཤུ་འདི་སྙིགས་རིམས་དེ་ལ་སྦྱིན་ནོ་སྙམ་དུ་བསམས་ནས་སྙིགས་རིམས་ལ་བྱིན་ནོ། སྙིགས་རིམས་ཀྱིས་ཀྱང་བླངས་ནས་བཙུན་མོ་ལ་ཕུལ་ལོ། བཙུན་མོས་ཐོབ་ནས་རྒྱལ་པོ་ལ་ཕུལ་ལོ། རྒྱལ་པོས་ཀུ་ཤུ་དེ་ཟོས་ནས་རབ་ཏུ་མངར་ཞིང་ལྷག་པར་དྲི་བསུང་དང་ལྡན་པས། བཙུན་མོ་ལ་ཀུ་ཤུ་འདི་ག་ལས་རྙེད་ཅེས་དྲིས་པས། བཙུན་མོས་ཀྱང་ཇི་ལྟར་རྙེད་པའི་གཏམ་ཞིབ་ཏུ་བྱས་ནས་གཅིག་ནས་གཅིག་ཏུ་ཐུག་སྟེ། མཐར་མལ་སྲུང་བ་ལ་ཐུག་ནས། རྒྱལ་པོས་ར་བ་སྲུང་བ་ལ་བཀུག་སྟེ་དེ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ངའི་བཟའ་ཤིང་གི་ར་བ་ན་ཤིང་ཏོག་འདི་ལྟ་བུ་ཡོད་ན་ཅིའི་ཕྱིར་ང་ལ་མི་འབུལ་བར་གཞན་དག་ལ་སྦྱིན་ཞེས་བཀའ་སྩལ་བ་དང། ར་བ་སྲུང་བ་དེས་ཐོག་མར་ཇི་ལྟར་རྙེད་པ་ཞིབ་ཏུ་གསོལ་ཏོ། དེ་ནས་རྒྱལ་པོས་ར་བ་སྲུང་བ་དེ་ལ། ད་ཕྱིན་ཆད་ཀུ་ཤུ་འདི་ལྟ་བུ་རྟག་ཏུ་ཕུལ་ཅིག་ཅེས་བཀའ་སྩལ་བ་དང། ར་བ་སྲུང་བ་དེས་འདི་སྐད་ཅེས་གསོལ་ཏོ། ཀུ་ཤུ་འདི་ནི་འབྲས་བུ་ལས་སྐྱེས་པ་མ་ལགས་ཏེ། ཆབ་མིག་གཅིག་གི་ནང་ནས་རྙེད་པས་སླན་ཆད་ནི་བདག་གིས་མི་རྙེད་དེ་མི་འབྱོར་རོ་ཞེས་གསོལ་ཏོ། དེ་ལ་རྒྱལ་པོས་ཡང་ཁྱོད་ཀྱིས་ཕྱིན་ཆད་མ་རྙེད་ན། ཁྱོད་ལུས་དུམ་བུར་གཅོད་དོ་ཞེས་བཀའ་སྩལ་ནས། ར་བ་སྲུང་བ་ ཕྱིའི་གནས་སུ་སོང་ནས་མྱ་ངན་བྱེད་ཅིང་ངུས་པ་དང་། ངུས་པའི་སྒྲ་ཆེན་པོ་གླུ་ཞིག་གིས་ཐོས་ནས། གླུ་དེ་མི་ཞིག་ཏུ་སྤྲུལ་ཏེ། དེ་ལ་ཁྱོད་ཅིའི་ཕྱིར་མི་དགའ་ཞིང་ངུ་བ་ཡིན་ཞེས་དྲིས་སོ། ར་བ་སྲུང་བ་དེས་ཇི་ལྟར་འགྱུར་བའི་གཏམ་གླུ་ལ་ཞིབ་ཏུ་སྨྲ་བ་དང་། གླུ་དེ་མི་སྣང་བར་གྱུར་ནས་རིང་པོ་མ་ལོན་པར་གསེར་གྱི་གཞོང་བའི་ནང་ཤིང་ཏོག་བཟང་བོས་གང་སྟེ། མི་དེ་ལ་བྱིན་ནས། ཁྱོད་ཀྱིས་ཤིང་ཏོག་འདི་ཁྱེར་ལ་རྒྱལ་པོ་ལ་ཕུལ་ཏེ། འཕྲིན་དུ་ཡང་འདི་སྐད་ཅེས་གྱིས་ཤིག། རྒྱལ་པོ་དང་བདག་ཏུ་བྱས་ཏེ། སྔོན་ཚེ་སྔ་མ་ལ། གཉིས་ཀ་ཀུན་ཏུ་རྒྱུ་ཡིན་པ་ལས། ཉིན་ཞག་གཅིག་པའི་ཁྲིམས་བརྒྱད་བསྣོས་ཏེ་སོ་སོར་སྨོན་ལམ་བཏབ་པ་ལས། རྒྱལ་པོས་ནི་ཚུལ་ཁྲིམས་སྲུང་བས་རྒྱལ་པོར་གྱུར་ཏོ། བདག་ནི་ཚུལ་ཁྲིམས་ཉམས་པས་ཀླུར་སྐྱེས་ཀྱིས། ད་ཡང་ཚུལ་ཁྲིམས་སྲུང་ཞིང་ལས་འདི་ལས་ཐར་བར་དགའོ། ཉིན་ཞག་གཅིག་པའི་ཁྲིམས་བརྒྱད་ཀྱི་ཆོ་ག་བདག་ལ་སྩལ་དུ་གསོལ། ཅི་སྟེ་མ་གནང་ན་རྒྱལ་པོའི་ཡུལ་ཡང་རྒྱ་མཚོར་འགྱུར་རོ་ཞེས་འཕྲིན་དྲངས་སོ། ར་བ་སྲུང་བ་དེས་ཤིང་ཏོག་ཁྱེར་ཏེ་རྒྱལ་པོ་ལ་ཕུལ་ནས། ཀླུས་དྲངས་པའི་འཕྲིན་ཡང་རྫོགས་པར་བསྙད་པ་དང་། རྒྱལ་པོ་དེ་མི་དགའ་བར་གྱུར་ཏོ། དེ་ཅིའི་ཕྱིར་ཞེ་ན། དེའི་ཚེ་འཇིག་རྟེན་ན་སངས་རྒྱས་ཀྱང་མི་བཞུགས། དམ་པའི་ཆོས་ཀྱང་ནུབ་ནས་ཉིན་ཞག་གཅིག་པའི་ཁྲིམས་བརྒྱད་ཀྱི་དཔེ་ཡང་མི་རྙེད་དེ། དོན་དེ་མ་བསྒྲུབས་ན་ནི་གནོད་པ་མངོན་དུ་བྱེད་ཀྱིས་དོགས་པས་རྟོག་པ་ལ་ཞུགས་ཏེ། མི་དགའ་ནས་སེམས་ཤིང་འདུག་པ་ལས། རྒྱལ་པོ་དེས་བློན་པོ་ཆེན་པོ་མཆོག་ཅིག་ཡོད་པ་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཀླུ་ཞིག་ང་ལ་ཁྲིམས་བརྒྱད་ཀྱི་དཔེ་ཞིག་སློང་གི་མི་རྙེད་དུ་མི་སྣང་ངོ་ཞེས་བཀའ་སྩལ་བས། བློན་པོས་གསོལ་བ། འཇིག་རྟེན་ན་ཆེས་མ་ཆེ་བར་བདག་གིས་ག་ལས་རྙེད་ཅེས་གསོལ་བ་དང་། རྒྱལ་པོས་བློན་པོ་དེ་ལ་ཁྱོད་ཀྱིས་མ་རྙེད་ན་བསད་དོ་ཞེས་བཀའ་སྩལ་ཏོ། བློན་པོ་ཆེན་པོ་ཤིན་ཏུ་མ་དགའ་བཞིན་དུ་ཁྱིམ་དུ་སོང་ནས། བློན་པོ་དེ་ལ་ཕ་རྒད་པོ་རྒན་འཁོགས་པ་ཞིག་ཡོད་དེ། ཕ་ཡིས་བལྟས་ན་བདག་གི་བུ་འདི་སྔོན་ཆད་ནི་འཛུམ་མེད་དེ་མདངས་དང་བཅས་པའི་གཏམ་ཟེར་ན། ད་ཅིའི་ཕྱིར་བདག་གི་བུ་འདི་སྔོན་ཆད་དང་མི་འདྲ་བར་ངོ་གདོང་ནག་སྙམ་དུ་བྱས་པ་དང་། དེས་ཇི་ལྟར་འགྱུར་བ་ཕ་ལ་ཞིབ་ཏུ་བྱས་པས། དེས་ཕས་སྨྲས་པ། བདག་ཅག་གི་ཁྱིམ་ན་ཀ་བ་ཞིག་ལ་རྟག་ཏུ་འོད་འབྱུང་སྟེ། དེའི་ནང་ན་ཅི་ཡོད་ལྟོས་ཤིག་ཅེས་བསྒོ་བ་དང་། ཀ་བ་བྱུང་སྟེ་གཤགས་པས། དེའི་ནང་ནས་རྟེན་ཅིང་འབྲེལ་བར་འབྱུང་བ་12ཀྱི་མདོ་དང་། ཉིན་ཞག་གཅིག་པའི་ཁྲིམས་བརྒྱད་ཀྱི་དཔེ་བྱུང་ནས། བློན་པོ་དེས་རྒྱལ་པོ་ལ་ཕུལ་ལོ། རྒྱལ་པོས་ཐོབ་ནས་རབ་ཏུ་དགའ་མགུ་རངས་ཏེ། ཁྲིམས་བརྒྱད་ཀྱི་དཔེ་གསེར་གྱི་སྒྲོམ་བུར་བཅུག་སྟེ་ཀླུ་ལ་བསྐུར་རོ། ཀླུ་དེས་ཐོབ་ནས་ཤིན་ཏུ་དགའ་བས། རྒྱལ་པོ་ཆེན་པོ་དེ་ལ་རིན་པོ་ཆེ་ཡང་མང་དུ་ཕུལ་ལོ། ཉིན་ཞག་གཅིག་པའི་ཁྲིམས་བརྒྱད་བསྲུངས་ནས། གཞན་དག་ཀྱང་སྲུང་བར་བསྐུལ་ཏེ། དེ་ནས་ཚེ་འཕོས་ནས་ལྷར་སྐྱེས་སོ། རྒྱལ་པོ་དེ་ཡང་ཆོས་བཞིན་དུ་ཚུལ་ཁྲིམས་སྲུང་བས། དེས་དུས་བྱས་ནས། རྒྱལ་པོ་དེ་ཡང་ཆོས་བཞིན་དུ་ཚུལ་ཁྲིམས་སྲུང་བས། ཚེ་འདས་བྱས་ནས་གནས་ལྷན་ཅིག་ཏུ་ལྷར་སྐྱེས་ཏེ། མདང་ནམ་གྱི་ཆ་སྟོད་ལ་ངའི་སྤྱན་སྔར་འོངས་ཏེ། ཅི་རིགས་པར་ཆོས་བསྟན་པས་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་ནས། ངན་སོང་གསུམ་དང་ཡོངས་སུ་བྲལ་ཏེ། ལྷ་དང་མིའི་ལོངས་སྤྱོད་མྱོང་ཞིང་། མཐར་མྱ་ངན་ལས་འདའ་བའི་བར་དུ་ཐོབ་པར་འགྱུར་རོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་པ་ལ། འཁོར་མང་པོ་ཐམས་ཅད་ཡི་རངས་ནས་མངོན་པར་དགའོ། ཀུན་ཏུ་རྒྱུའི་ཚུལ་ཁྲིམས་སྲུང་བའི་ལེའུ་སྟེ་གསུམ་པའོ།